Lesson, classroom language ལབ་ན། འཛིན་གྲྭ་ཁ་ཤས་སྐད་དང་ཚིག་སྦྱང་ཡ་རེད། ད་འདི་དེབ་འདི་ཨིན་ཇིའི་ཚིག་དང་སྐད་འདི་ཚང་མ་འཛིན་གྲྭ་ནང་ལ་བེད་སྤྱོད་བཏང་ཡ་ཁ་ཤས་རེད། ཚིག་སྒྲོམ་དང་ཚང་མ། ལགས་སེ། ད་དང་པོ། The beginning of the lesson ལབ་ན། སློབ་ཚན་གྱི་སྔོན་ལ་ག་རེ་ལབ་དགོས་རེད། དགེ་རྒན་དང་ཕྲུ་གུ་ཡོང་དུས་ག་རེ་བཤད་དགོས་རེད་ཚང་མ་ལབ་ཀྱི་ཡོད་རེད། The good morning ལབ་ན་སྔ་དྲོ་བདེ་ལེགས། Good morning. Good morning, everybody ལབ་ན་སྔ་དྲོ་བདེ་ལེགས་མི་ཚང་མ། Good afternoon, everybody ལབ་ན་ཉིན་གུང་བདེ་ལེགས་འདྲ་ཞུ་ཡི་རེད། Good afternoon, everybody. ཉིན་གུང་ཡག་པོ་བྱུང་བ་ཤོག Hello, everyone ལབ་ན་བཀྲ་ཤིས་བདེ་ལེགས་མི་ཚང་མ་ལབ་ཡོད་རེད། Hello there, James ལབ་ན། James དེ་མིའི་མིང་ར། དམིགས་བསལ་གྱི་ཁོ་ལ་བཀྲ་ཤིས་བདེ་ལེགས། Hello there, Tenzin. Hello there, Michael. མིང་སུ་ཡིན། དམིགས་བསལ་བ་ཞིག་མི་གཅིག་ལ་བཤད་ཡིན་ན་ཁོ་ཚོའི་མིང་རྗེས་ལ་བཞག་འགྲིག་རེད། Introductions ལབ་ན་ངོ་སྤྲོད་ཁ་ཅིག་བྱས་རེད། སོ་སོའི་མིང་དང་སོ་སོའི་སྐོར་ལ་བཤད་ཁ་ཅིག My name is Mr. Pitts, Mrs. Pitts, Miss Pitts. ད་My name is ལབ་ན་ངའི་མིང་། ཨ་ནི་ཨིན་ཇིའི་སྐད་ལ་ང་ཚོ་བོད་སྐད་ལ་མིའི་མིང་རྗེས་ལ་ལ་ལབ་ཡོད་ར། ནོར་ཕེ་ལགས་ཀྱིས་དགེ་རྒན་དང་ཚང་མ་ཡིན་ན་རྒན་བཀྲ་ཤིས་ལགས་རོ། གཅིག་པ་གཅིག་རྐྱང་ཨིན་ཇིའི་སྐད་ལ་སྔོན་ལ་བཞག་གི་རེད། Mr. ལབ་ན་མིའི་ཁ་ཅིག་མིང་། Mrs. ལབ་ན་སྐྱེས་མའི་ཁ་ཅིག་མིང་། Miss ལབ་ན་བུ་མོ་ཆང་ས་མ་རྒྱག་ཁྱོ་ག་ཅིག་མིང་སྔོན་ལ་བཞག་གི་རེད། Pitts ལབ་ན་མིའི་མིང་ར། My name is Mr. Pitts. ང་ནོར་ཕེལ་ར། བྱས་ཙང་My name is Mr. Norfel འདྲ་ལབ་ན་འགྲིག་རེད། I'm your new English teacher ལབ་ན་ང་ཁྱེད་རང་གི་ཨིན་ཇིའི་སྐད་ཀྱི་དགེ་རྒན་ཡིན། English དགེ་བཤེས་ལགས་ཚང་མ་ཨིན་ཇིའི་སྐད་ལབ་ཀྱི་མ་རེད། བྱས་ཙང་I'm your new teacher ཅིག་ཞིག་ལབ་ན་འགྲིག་རེད། ང་ཁྱེད་རང་གི་དགེ་རྒན་གསར་པ་ཡིན་ལབ་ཡོད་རེད། I will be teaching you this year ལབ་ན། This year ལབ་ན་འདི་ལོ། I will be teaching you ལབ་ན་ང་ཁྱེད་རང་ལ་བསླབ་པ་ཡིན། I'll be teaching you this year. འདི་ལོ་ང་ཁྱེད་རང་ལ་བསླབ་ཡིན། I've got two lessons with you each week ལབ་ན། བདུན་ཕྲག་རེ་རེ་ལ་ཁྱེད་རང་ཐེངས་མ་གཉིས་སློབ་ཚན་བསླབ་པ་ཡིན་ལབ་ཡིན། The waiting to start ལབ་ན་འགོ་བཙུགས་ཡ་ཁ་ཅིག་སྒུག་བསྡད་ཡོད་ན། དེ་ཚོ་སྐོར་དེ་ཚོ་ཚིག་དེ་ཚོ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་ལབ་ཡོད། I'm waiting for you to be quiet ལབ་ན། ཁྱེད་ཚོ་ཁ་ཁ་བསྡད་བར་དུ་ང་སྒུག་བསྡད་ཡོད་ལབ་ཡོད། མཚམས་མཚམས་མི་གིས་ཕྲུ་གུ་སྐད་ཆ་བཤད་བསྡད་ན་ཨ་ནི་I'm waiting for you to be quiet ལབ་འདི་ཡོད། ང་ཁྱེད་ཚོ་ཁ་ཁ་བསྡད་ཁ་ཅིག་སྒུག་བསྡད་ཡོད། We won't start until everyone is quiet ལབ་ན། ཁྱེད་ཚོ་ཚང་མ་ཁ་ཁ་བསྡད་བར་དུ་ང་ཚོ་འགོ་བཙུགས་ཡས་མ་རེད། འགོ་བཙུགས་ཡས་མེད་ལབ་ཡོད། Stop talking and be quiet ལབ་ན། Stop talking ལབ་ན་སྐད་ཆ་མ་བཤད། Be quiet ལབ་ན་ཁ་ཁ་བསྡད། ཏིས་ཏི་ཏིས་ཤུགས་ཆེ་དྲགས་ན་ཏིས་བྱམས་པ་ལབ་ཡིན་ན་please ལབ་ཡིན། Please ལབ་ན་སྐུ་མཁྱེན་ལབ་ཡོད་ར། སྐད་ཆ་མ་བཤད་ཁ་ཁ་བསྡད་སྐུ་མཁྱེན་དོ། བྱམས་པོ་ཅན་ལབ་ཡིན་ན་Stop talking and be quiet, please ལབ་ན་འགྲིག་རེད། Register ལབ་ན་སུ་ཕྲུ་གུ་སུ་སླེབས་ཡོད་རེད་སུ་སླེབས་ཡོད་མ་རེད་དེ་ཚོ་ཚང་མ་དོ་སྣང་སྤྲད་ཡིན་ན་དྲི་བ་ར་སུ་སླེབས་ཡོད་རེད་སུ་སླེབས་ཡོད་མ་རེད་དེ་ལ་register ལབ་ཡོད། Who register བྱེད་དུས་དེ་ཚོ་སྐད་ཆ་དྲིས་ན་ཡག་པོ་ཡོད་རེད། དྲི་བ་དྲིས་སྐད་ཆ་བཤད་ན་དེ་ཡག་པོ་ཡོད་རེད། Who is absent today ལབ་ན་དེ་རིང་སུ་སླེབས་ཡོད་མ་རེད་དྲིས་ཡོད་རེད། Absent ལབ་ན་སླེབས་མེད་ཀྱོ། སུ་སླེབས་མེད་ཀྱོ་རེད་དྲིས་ཡོད་རེད། Who isn't here today ལབ་ན་གཅིག་པ་གཅིག་རྐྱང་། དེ་སུ་དེ་རིང་དེ་ལ་སུ་སླེབས་ཡོད་མ་རེད་དྲིས་ཡོད་རེད། What's the matter with Jenny today? ལབ་ན་ཇེ་ནི་ལབ་ན་མི་བུ་མོའི་མིང་རེད། ཨིན་ཇི་བུ་མོ་མིང་ཅིག་རེད། What's the matter with Jenny today? ལབ་ན། What's the matter ལབ་ན་ག་རེ་ཆགས་རེད་དྲིས་ཡོད་རེད། Today ལབ་ན་དེ་རིང་ར། དེ་རིང་ཇེ་ནི་ག་རེ་ཆགས་རེད་དྲིས་ཡོད་རེད། ཇེ་ནི་སླེབས་མེད་ཀྱི་ར། དྲི་བ་དེ་འདྲ་བཏང་གི་རེད། What's the matter with Jenny today? What's wrong with Jenny today? དེ་དྲི་བ་གཅིག་པ་འདྲ་བོ་རེད་ར། ནི་wrong ལབ་ན་དེ་སྡུག་ཅག་ཆགས་ཡོད་ཀྱི་རེད་བསམ་ན་ནི། What's wrong ལབ་ན་གཅིག་སྡུག་ཅག་ག་རེ་སྡུག་ཅག་ཆགས་ཡོད་རེད་དྲིས་ཡོད་རེད། With Jenny today. དེ་རིང་ཇེ་ནི་སྡུག་ཅག་ཅིག་ཆགས་ཡོད་རེད་དྲིས་ཡོད། ད་ཇེ་ནི་སླེབས་ཡོད་ན་ཁ་ས་ག་ཅིག་གཟབ། གཟའ་པ་སངས་སླེབས་མེད་ན་ནི་འདི་དྲི་བ་བཏང་དྲིས་རེད། Why were you absent last Friday, Jenny? དྲིས་ན། ཇེ་ནི་ལབ་ན་བུ་མོའི་མིང་རང་ཇེ་ནི་དྲིས་ཡོད་རེད། དམིགས་བསལ་གྱི་མི་གཅིག་ལ་སྐད་ཆ་བཤད་ན་ཁོ་ཚོའི་མིང་རྗེས་ལ་ལབ་ན་འགྲིག་གི་རེད། དེ། Why were you absent last Friday? དེ་ཚིག་ཁོ་རང་ར་མི་ཇེ་ནི་དམིགས་བསལ་ལ་དྲིས་ཡོད་ར། བྱས་ཙང་མིང་རྗེས་ལ་ཇེ་ནི་ལབ་ན་འགྲིག་རེད། Why were you absent ལབ་ན་ཁྱེད་རང་གང་བྱས་ནས་སླེབས་ཡོད་མ་རེད། Last Friday ལབ་ན་ཁ་ས་གི་གཟའ་པ་སངས། ཇེ་ནི་དྲིས་བྱུང་། Why were you absent last Friday, Jenny? ཇེ་ནི་ང་ནད་པ་འདྲ་བོ་ཆགས་ཡོད་རེད་ལབ་ཡིན་གྱི་ར། བྱས་ཙང་ད་དྲིས་འདུག Or how long have you been ill, Jenny? དྲིས་ཡོད་ན། Ill ལབ་ན་ནད་པ་ཆགས་ཡོད་ན་ill ལབ། ཇེ་ནིའི་མིང་ར་ཇེ་ནི་དྲིས་ཡོད་རེད། For how long ལབ་ན་དུས་ཚོད་གང་རིང་དུ། Have you been ill? ཁྱེད་རང་ནད་པ་ཆགས་བསྡད་ཡོད་རེད་ཇེ་ནི་དྲིས་ཡོད།